མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པོ་ཡིན། དེ་རིང་ཡང་རང་ཅག་རྣམས་ཆེས་གསལ་ཆ་ལྡན་པའི་ཨ་ཕོ་ལུག་རྫིའི་འཕྲིན་སྟེགས་འདི་ལ་འཛོམས་མི་ད་ལས་རྩོམ་པ་པོ་དཔལ་འབྱོར་ལགས་ཀྱི་བརྩམས་ནོ་གི་གཙུག་གཡུ་གི་མཇུག་སྐྱོང་རྒྱུ་ཡིན། གཙུག་གཡུའི་ལེའུ་14བ། གདུང་ཕྱིར་ར་སྤྲོད། ས་དབང་ཆེན་མོས་ཞབས་ཕྱི་ཁ་ཤས་བོས་ཏེ་སྐུ་ངོ་མདའ་དཔོན་དང་ཚོང་དཔོན་དགྲ་བླ་བཟའ་ཚོ་གཉིས་ཀ་འཕྲལ་དུ་གཟིམ་ཤག་ལ་ཡོང་དགོས་པའི་བརྡ་སྦྱོར་གྱི་ཐོག་ལ། ཕྱག་མཛོད་ལགས་སྐུ་ངོ་དམག་དཔོན་འགྲམ་དུ་མངགས་ཏེ། དཔལ་ལྡན་ད་ལྟ་ཉིད་དུ་གཟིམ་ཤག་ལ་གཏོང་དགོས་ལུགས་དང་། དམག་དཔོན་ཡང་མཉམ་དུ་འབྱོར་དགོས་པའི་འཕྲིན་བརྡ་བསྐུར་བ་དང་། བུ་མོ་བདེ་སྐྱིད་ཀྱང་ཕྱག་མཛོད་དང་མཉམ་དུ་མངགས་སོ། མི་རིང་བར་དམག་དཔོན་དང་མདའ་དཔོན། དེ་བཞིན་ཚོང་དཔོན་དགྲ་བླ་བཟའ་ཚོ་གཉིས་བཅས་རིམ་བཞིན་འབྱོར་ཏེ། གཟིམ་ཆུང་རབ་གསལ་གྱི་ཤེལ་ཁྲིའི་མདུན་གྱི་འབོལ་གདན་ཆ་གཉིས་ཡུག་གཅིག་ཏུ་བརྒྱབ་ཡོད་པ་དེའི་སྟེང་དུ་གྲལ་སྟར་དུ་འཁོད་ནས་འདུག། ནམ་ཀུན་དང་མི་འདྲ་བ་ཞིག་ནི། གསོལ་ཇ་དང་ཞབས་ཏོག་འབུལ་མཁན་མེད་ལ། གཡོག་པོ་ཚོ་ཡང་གདོང་བ་ལྷོད་དེ་རྣམ་འགྱུར་མི་འདྲ་བ་ཞིག་སྟོན་པར་བྱེད། ཡུད་ཙམ་ཞིག་ནས་ཕྱག་མཛོད་ཡར་འཛུལ་ཡོང་བ་དང་། དེའི་མདུན་དུ་བདེ་སྐྱིད་ཀྱིས་དཔལ་ལྡན་སྐྱོར་ནས་དལ་བུར་འཛུལ་ཡོང་བ་ན། ཚུལ་འདིར་དམག་དཔོན་དང་བཅས་པ་བཞུགས་གྲལ་ལ་འཁོད་པ་རྣམས་ཀྱང་དོན་གསལ་བོ་མ་རྟོགས་པས་དོགས་པའི་དྲ་བར་ཚུད་དེ་ཕན་ཚུན་གཅིག་གིས་གཅིག་ལ་ལྟ་རེས་ཀྱིས་དོགས་འཆར་དང་ཞེད་སྣང་ལ་སོགས་པ། སེམས་པའི་ཀུན་རྟོག་འདྲ་མིན་སྣ་ཚོགས་འཆར་ཡང་ཕྱི་ཚུལ་གྱི་རྣམ་འགྱུར་ལ། སོ་སོ་ཐ་དད་དུ་སྟོན་པར་བྱེད་པའི་མཚམས་སུ། ས་དབང་ཆེན་མོས་གཟིམ་ཆུང་ཀུན་མཁྱེན་ནས་ཚུར་ཐོན་ཏེ། སུ་ལ་ཡང་ངོ་ཤེས་ཙམ་ཡང་མ་བྱས་པར་བཞུགས་སྒྲོམ་དུ་བསྡད། ཞབས་ཕྱི་རྣམས་ལ་ཕྱི་མི་དང་གཡོག་པོ་སུ་གཅིག་ཀྱང་གཟིམ་ཆུང་དུ་ཡོང་མི་ཆོག་པའི་བཀའ་ཁྱབ་བཏང་ནས། ཞབས་ཕྱི་སྤྱིའི་བྱིངས་རྣམས་ཕྱིར་ཕུད་དེ། ཕྱག་མཛོད་ལགས་ལ་སྒོ་རྒྱག་ཏུ་བཅུག་པའི་རྗེས་སུ་གཟིམ་ཆུང་དུ་གནས་པའི་མི་ཚང་མས། གདོང་ལ་རེ་རེ་བཞིན་བལྟས་ཏེ་གཟབ་ནན་སྒམ་བརླིང་གི་སྒོ་ནས་འདི་སྐད་དྲིས་བསྒྲགས་སོ། དེ་རིང་དམག་དཔོན་དང་མདའ་དཔོན། དེ་བཞིན་ཚོང་དཔོན་བཟའ་ཚོ་གཉིས་ཀྱིས་འབོད་དགོས་པའི་རྩ་དོན་ནི། དཔལ་ལྡན་གྱི་བླ་གཡུ་རྐུ་ཁྱེར་བྱེད་རྒྱུ་མ་བྱུང་ཞེས་མཐའ་གཅིག་ཏུ་ཞུ་འབུལ་ཞུས་པ་མ་ཟད། རྐུན་མ་ངོ་མ་དག་སུ་ཡིན་གསལ་བོ་ཤེས་ཚུལ་བརྗོད་ཀྱིན་འདུག་པས། ད་ལྟ་དཔལ་ལྡན་ལ་རྐུན་མ་སུ་ཡིན་མཛུབ་མོ་འཛུགས་སུ་འཇུག་གི་ཡིན། གལ་ཏེ་དཔལ་ལྡན་ནི་རྐུན་མ་མ་ཡིན་པར་དངོས་འབྲེལ་གྱི་ཆོམ་རྐུན་དག་ཐེར་འདོན་བྱེད་ཐུབ་པ་ཞིག་ཡིན་ན་བྱ་དགའ་སྤྲོད་རྒྱུ་དང་། མ་བདེན་རྫུན་སྒྲིག་གི་ནག་མེད་ཉེས་འགེལ་བྱེད་རིགས་བྱུང་ཚེ། ཉེས་ཐོག་ཉེས་བརྩེགས་ཀྱི་ཆད་པ་གཅོད་རྒྱུ་ཡིན་པ་ཡིད་འཇགས་དགོས། ཝེ་དཔལ་ལྡན། ད་ཁྱོད་ཀྱིས་རྐུན་མ་ངོ་མ་དེ་སུ་ཡིན་པ་ཤོད་ཅིག་ཅེས་བཤད་ཅིང་། དཔལ་ལྡན་ནི་བདེ་སྐྱིད་ཀྱིས་སྐྱོར་ཏེ་བླངས་ནས་ཡོང་བ་དང་། བཞུགས་གྲལ་ལ་འཁོད་པའི་མི་རྣམས་ལ་རེ་རེ་བཞིན་དུ་བལྟས་ཏེ། མཐར་མདའ་དཔོན་ལ་མིག་གཉིས་འབུར་ཚུགས་སུ་བལྟས་ནས་ཁོང་ཁྲོའི་མེ་ལྕེ་རབ་ཏུ་འབར་བས། མིག་རྩ་ཡང་དམར་བོ་འགྱུར་ཅིང་སེམས་པ་མནན་ཏེ། ད་རུང་ས་དབང་ཆེན་མོའི་མདུན་དུ་སོང་ནས་ཁ་ཕྱིར་ཕྱོགས་ཏེ། སླར་ཡང་ཤེལ་ཁྲིའི་མདུན་དུ་བཞུགས་གྲལ་ལ་འཁོད་པའི་མི་རྣམས་ལ་སྡང་མིག་ཅིག་བལྟས་པ་ན། ཁོ་ཚོ་ནི་རང་ཉིད་ལ་མཛུབ་མོ་འཛུགས་པ་དོགས་ནས་དངངས་འཚབ་ཆེན་པོས་མིག་གཉིས་ཅེ་རེ་ལྟ་ཞིང་ཁ་ཡང་ཕྲན་བུ་གདངས་ཏེ། རི་མོ་བཀོད་པའི་གཟུགས་བརྙན་ཇི་བཞིན་དུ། དེ་མུར་དཔལ་ལྡན་གྱིས་གུས་ཞབས་ཀྱི་རྣམ་པ་དང་བཅས་ཏེ་ས་དབང་ཆེན་མོར་འདི་སྐད་ཞུས་སོ། སྐུ་ངོ་ས་དབང་ཆེན་མོས་མཁྱེན། ངས་ད་བར་ཁྲིམས་སྲུང་ཚུལ་ལྡན་གྱི་སྒོ་ནས་ཨ་ཅག་གསལ་སྒྲོན་ལགས་ཀྱི་ཅི་གསུང་བཀའ་སྒྲུབ་བྱས་ཏེ་ཞོགས་སྔ་ལངས་དང་དགོང་ཕྱི་ཉལ་གྱིས། ལས་གང་བསྐུལ་ལྟོ་གང་སྟེར་གྱི་ཞབས་ཕྱི་རྣམ་པར་དག་པ་ཞིག་བྱས་པ་མ་ཟད། སྐུ་ངོ་མདའ་དཔོན་ནི་སྐུ་ཡོན་ཆེ་བར་བསམ་ནས་དུས་རྟག་ཏུ་དད་གུས་དང་ཡིད་ཆེས་བློ་འགེལ་བྱ་ཡུལ་ཁོ་ན་ཉིད་དུ་བརྩིས་ནས། ལྷག་བསམ་ཟོལ་མེད་ཀྱི་སྲི་ཞུ་སྒྲུབ་པར་བྱས། འོན་ཀྱང་ད་ལན་ང་ལ་འདི་ལྟ་བུའི་རྐུན་ཁག་བཙུགས་ནས་ཁྲིམས་མིན་དུ་བཅུག་པ་དང་། སྐུ་ངོ་དམག་དཔོན་གྱིས་ནི་ཞིབ་དཔྱོད་སྤུ་ཙམ་ཡང་མ་གནང་བར་ནག་མེད་ཀྱི་མི་ཞིག་ལ་གནས་ལུགས་འདྲི་རྩད་ཀྱང་མེད་པར་འགུལ་ཡ་ཕྱིར་འབུད་དགོས་ལུགས་ཁོ་ན་མཐར་བཀར་ཏེ། རྟ་ལྕག་གི་འདྲ་བརྡུང་ཚད་ལས་འདས་པ་གནང་བྱུང་། དོན་དངོས་ཀྱི་ཐོག་ལ་ས་དབང་ཆེན་མོའི་འགུལ་ཡ་རྐུ་ཁྱེར་བྱེད་མཁན་ནི་ང་མ་ཡིན་པར་ཆོམ་རྐུན་ངོ་མ་དེ་ནི་སྐུ་ངོ་མདའ་དཔོན་རང་ཡིན་ལ། ས་དབང་ཆེན་མོའི་འགུལ་ཡ་ནི་ད་ལྟ་ཨ་ཅག་གསལ་སྒྲོན་ལགས་ཀྱི་ཕྱག་ཏུ་ཡོད། ཅེས་དམར་རྗེན་དུ་ཐེར་འདོན་བྱས་པས། སྐུ་ངོ་མདའ་དཔོན་གློ་བུར་དུ་གདན་ལས་ལངས་ཏེ་དཔལ་ལྡན་གྱི་འགྲམ་དུ་ཡོང་ནས་རྐང་རྡབ་ལག་རྡབ་བྱེད་བཞིན་སྐད་ཀྱི་ང་རོ་བསྒྲགས་པས། ཁྱོད་ས་དབང་ཆེན་མོའི་འགུལ་ཡ་ཕྱིར་འབུལ་མ་བྱས་པར་ད་དུང་ཧམ་པ་ཇེ་ཆེར་སོང་སྟེ། དེ་སྔ་ཁྱོད་ལ་ཡི་གེ་སློབ་མཁན་གྱི་དགེ་རྒན་དང་རྟག་ཏུ་རྔན་པ་སྦྱིན་ཏེ་བྱམས་སྐྱོང་བྱེད་མཁན་ང་ལ་ད་ཆ་རྐུན་ཁག་འཛུགས་པར་བྱེད་པ་དེ། རང་གིས་ཁྱོད་ཀྱི་ལས་རྒྱུ་འབྲས་ལ་བརྩི་རྒྱུ་ལྟ་ཅི། མི་སྤྱོད་ལས་ཡོངས་སུ་འདས་པའི་ཚབས་ཆེན་གྱི་ཁྲམ་པ་དང་རྐུན་མ་ཞིག་རང་ཡིན་པའི་རྟགས་མཚན་གསལ་བོ་བསྟན་ཡོང་། ད་ལྟ་བཙོན་ཁང་དུ་བཟུང་ནས་ཉལ་བསྡད་རྒྱུ་དེ་ཁྱོད་སྐྱིད་མ་ཆད་པ་རེད། ཅེས་ངར་སྐད་ཤོར་ཤོར་གྱིས་སྐད་ངན་རྒྱག་པ་དང་སྦྲགས། དཔལ་ལྡན་གྱི་མདུན་དུ་ཤོར་ཡོང་ནས་ལག་པ་གཡས་ཕུ་ཐུང་ཡར་བརྫིས་ཏེ་གློ་བུར་དུ་དཔལ་ལྡན་ལ་འགྲམ་ལྕག་ཤུགས་ཆེན་ཞིག་གཞུས་པ་མ་ཟད། ད་དུང་མངོན་སུམ་འཛེམ་མེད་ཀྱིས་རྡུང་བར་བརྩམས་པ་ན། ས་དབང་ཆེན་མོས་སྐད་གསང་མཐོན་པོའི་ངང་མདའ་དཔོན། ག་རེ་གནང་གི་ཡོད་དམ། རང་ལ་གནང་རྒྱུ་མེད་ན་བྱེད་རྒྱུ་གང་ཡོད། ཁྱེད་རང་མར་བཞུགས་དང་། ཞེས་སྨྲས་པས། མདའ་དཔོན་གོམ་པ་གཉིས་ཕྱིར་འཐེན་བརྒྱབ་སྟེ། ས་དབང་ཆེན་མོའི་བཞིན་ལ་བལྟས་ནས་བསྡད། ས་དབང་ཆེན་མོས་སྒམ་བརླིང་གི་སྒོ་ནས་དཔལ་ལྡན་ལ་ཁ་གཏད་དེ། དཔལ་ལྡན། ཁྱོད་ཀྱི་སྐད་ཆ་ཞོར་འཕྲོས་རྣམས་ཤོད་ཅིག་ཅེས་བསྙད་དེ་མིག་གཉིས་འབུར་ཚུགས་སུ་བལྟས་ཏེ་དཔལ་ལྡན་གྱི་སྐད་ཆ་བསྒུགས་ནས་སྡོད་སྐབས། གློ་བུར་དུ་ཨ་ཅག་གསལ་སྒྲོན་ལགས་ཀྱིས་གདན་ལས་ལངས་ཏེ། སྐུ་ངོ་ས་དབང་ཆེན་མོས་མཁྱེན། ཞེས་སྐད་ཀྱི་སྒྲ་གདངས་མཐོན་པོས་བོས་ཏེ། ས་དབང་ཆེན་མོའི་མདུན་དུ་བརྒྱུགས་ཏེ་པུས་མོའི་ལྷ་ང་ས་ལ་བཙུགས་ནས། ངུ་མོའི་མདངས་བསྟན་གྱིས་འདི་སྐད་དོ། སྐུ་ངོ་ཆེན་མོས་མཁྱེན། ད་བར་ངས་ལོ་མང་རིང་ས་དབང་ཆེན་མོ་དང་ལྷ་ལྕམ་སྐུ་ཞབས་ལ་ལྷག་བསམ་རྣམ་དག་གིས་སྲི་ཞུ་བསྒྲུབས་པ་ལས་མ་རུང་བའི་བསམ་བློ་བཅངས་པའི་རིགས་ཡེ་ནས་མ་མཆིས་ཀྱང་། ད་ལམ་རྐུན་མ་ཚབས་ཆེན་དཔལ་ལྡན་ཞེས་པ་འདིས་ལྷ་སྲས་ཀྱི་མགུ་གཡག་བདག་གི་ལག་ཏུ་ཡོད་ཅེས་བསྙོན་འཛུགས་བྱེད་པ་ནི་ངོ་ཚ་མེད་པའི་དྲིན་ལན་ལོག་འཇལ་གྱི་སྤྱོད་ངན་རང་ཡིན་པས། བདེན་པའི་དྲི་ཡིས་མ་འགོས་པའི་སྐུ་ངོ་ས་དབང་ཆེན་མོས་སྤྲང་ཕྲུག་ཧམ་རྫུན་ཤོད་པའི་ཁ་ལ་མ་གཟིགས་པར་དྲང་ཚུགས་ཀྱི་བཀའ་བཀྱོན་ཅིག་གནང་རྒྱུ་ཡོད་པ་ཅི་ནས་ཞུ། ཅེས་ངུ་སྐད་དང་བཅས་ཏེ་སྨྲས་པའི་རྗེས་སུ། འོ་ཕྱུག་ཕུ་ཐུང་གི་མིག་ཆུ་འབྱིན་བཞིན་དུ་རང་གནས་སུ་ལོག་སྟེ་ངུ་བར་བྱས། སྐབས་དེར་ས་དབང་ཆེན་མོས་སླར་ཡང་དཔལ་ལྡན་ལ་ཁ་གཏད་དེ། དཔལ་ལྡན། ད་ལྟ་མདའ་དཔོན་དང་གསལ་སྒྲོན་ལགས་གཉིས་ལ་གླ་ཡི་ཡེ་ནས་མ་བྱུང་བར་རྐུན་མ་ནི་ཁྱོད་ཉིད་ཡིན་པའི་གནས་ལུགས་བཤད་ཚར་སོང་བས། ད་ནི་ཁྱོད་ཀྱིས་རྐུན་མ་སུ་ཡིན་གྱི་ར་སྤྲོད་ཁ་གསལ་དང་། དཔང་རྟགས་ཡོད་ན་བཏོན་ནས་རྡུང་ཕྱིར་ར་སྤྲོད་བྱས་ཏེ། གླ་ཡི་འདོན་ཐུབ་ན་ཁྱོད་ལ་མི་དམའ་བའི་བྱ་དགའ་སྤྲོད་རྒྱུ་དང་། གལ་ཏེ་ཧམ་པ་རྫུན་སྒྲིག་གིས་རང་ཉིད་གཞན་གཡོགས་ཀྱི་སྤྱོད་ངན་སྤེལ་ཚེ། ཁྱོད་ལ་ཁྲིམས་ཀྱི་ཆད་པ་དྲག་པོ་གཅོད་རྒྱུ་གདོན་མི་ཟ་བས། ཤོད་རྒྱུ་གང་ཡོད་དྲང་བོ་ཤོད་ཅིག་ཅེས་བཀའ་བཏང་བ་ན། དཔལ་ལྡན་གྱིས་མདའ་དཔོན་དང་གསལ་སྒྲོན་ལགས་གཉིས་ལ་བལྟས་པས། མདའ་དཔོན་ནི་ད་དུང་གདན་ཐོག་ནས་ངར་ངར་གྱིས་མིག་གཉིས་ཆུ་བོར་གདངས་ཏེ་རང་གི་ཕྱོགས་སུ་སྡིགས་ར་སྐུལ་བཞིན་ཡོད་པ་དང་། གསལ་སྒྲོན་ལགས་ནི་གཡོ་འཕྲུལ་གྱིས་ཚོང་དཔོན་དགྲ་བླའི་པུས་མོར་མགོ་བཙུགས་ཏེ་ཤི་བར་ངུ་བཞིན་ཡོད་པ་མཐོང་། དཔལ་ལྡན་གྱིས་ཞུམ་པ་སྤུ་ཙམ་ཡང་མེད་པར་འགྱིང་ཉམས་ཀྱི་རྣམ་པ་དང་བཅས་ཏེ། ད་བར་ས་དབང་ཆེན་མོའི་མདུན་དུ་སོང་ནས་འདི་སྐད་གསོལ། ས་དབང་ཆེན་མོས་མཁྱེན། བདེན་པ་ནི་ཇི་སྲིད་བར་བདེན་པ་རང་ཡིན་གྱི། གཡོ་སྒྱུ་དང་བཙན་ཤེད་སོགས་གཉོམ་ཆུང་གི་མི་ཞིག་ཕྱི་མའི་ལམ་དུ་གཏོང་ཐུབ་ནའང་། བདེན་དོན་ནི་དུས་ནམ་ཡང་རྫུན་མར་གཏོང་མི་ཐུབ། དེ་བཞིན་དུ་གཡོ་ཁྲམ་དང་ལྡན་པའི་དབང་ཤེད་ཅན་ཅི་འདྲ་ཞིག་གིས་ཀྱང་རྫུན་མ་དག་ནམ་ཡང་བདེན་པར་བསྒྱུར་མི་ཐུབ། དེ་ནི་ངེས་པའི་དོན་ཡིན། ད་བར་སྐུ་ངོ་མདའ་དཔོན་གྱིས་མགོ་འདྲེན་དཔོན་པོར་ཁ་མཁས་རྫུན་སྒྲིག་གིས་མགོ་སྐོར་གཏོང་བ་དང་། ངའི་ཕ་མ་ལྟ་བུ་དབུལ་ཞིང་ཕོངས་པའི་མི་རྣམས་ལ་བརྙས་བཅོས་དང་འཕྲོག་བཅོམ་ཤ་སྟག་བྱེད་པ་སོགས་སྤྱོད་ངན་བགྲང་ལས་འདས་པ་བྱེད་ཅིང་། དེ་རིང་ནི་ལྷ་སྲས་ཀྱི་མགུ་ཡི་རྐུ་མཁན་རྐུན་མ་རྩད་གཅོད་བྱེད་པའི་དུས་ལ་བབ་པས། མགུ་ཡི་རྐུ་མཁན་ནི་གཞན་པ་མ་ཡིན་པར་སྐུ་ངོ་མདའ་དཔོན་རང་ཡིན་པའི་དབང་པོ་མང་དུ་མཆིས་ཀྱང་། ད་ལན་འདིར་དཔང་འཕེར་གྱི་ཡི་གེ་ཞིག་ཡོད་པ་འདི་རང་གིས་ཀྱང་ཆོམ་རྐུན་ངོ་མ་དེ་སུ་ཡིན་པ་དང་། ལྷ་སྲས་ཀྱི་མགུ་ཡི་ད་ལྟ་སུའི་ལག་ཏུ་ཡོད་པ་ར་སྤྲོད་གསལ་བོ་ཐུབ་པས། ས་དབང་ཆེན་མོས་གཟིགས་སུ་གསོལ། ཞེས་ཨམ་ཕྲག་ནས་ཡི་གེ་ཞིག་བཏོན་ཏེ་གུས་ཞབས་ཀྱི་རྣམ་པས་ལག་པ་གཉིས་ཀྱིས་ས་དབང་ཆེན་མོར་ཕུལ་ལོ། ས་དབང་ཆེན་མོས་ཡི་གེ་དེ་ལག་ཏུ་བླངས་ནས་མགོ་བོ་འཁྱོག་ཙམ་བྱས་ཏེ། འདྲེན་བྱེད་ཟུང་གསུམ་པོར་འགྱིང་ཉམས་ཀྱི་རྣམ་པས་ཡུད་ཙམ་བལྟས་ནས། འདི་མདའ་དཔོན་གྱི་ཕྱག་བྲིས་མ་རེད་པས། ཕྱག་མཛོད་ལགས། ཡི་གེ་འདི་སུའི་ཡིག་རིགས་རེད་དམ། ཁྱོད་ཀྱིས་ཚང་མའི་མདུན་དུ་ཆ་ཚང་ཞིག་ཀློག་དང་ཞེས་སྨྲས་པ་ན། ཕྱག་མཛོད་ཀྱིས་མདུན་དུ་སོང་སྟེ་ལག་པ་གཉིས་ཀས་གུས་ཞབས་དང་བཅས་ཡི་གེ་ཚུར་བླངས་ནས་ཞིབ་པར་བལྟས་ཏེ། ལགས་རེད་འདུག་འདི་ནི་སྐུ་ངོ་མདའ་དཔོན་གྱི་ཕྱག་བྲིས་ཕྱག་བསྟར་མ་རེད། ཟེར་ནས་བློ་སེང་ཞིག་བརྒྱབ་སྟེ་འདི་ལྟར་ཀློག་སོ། ལུས་སེམས་ཚ་གདུང་སེལ་བའི་དཔྱིད་ཀྱི་སྦྲང་ཆར་གསལ་སྒྲོན་ལགས་ཀྱིས་གང་དེར་གཏམ་འབུལ། དང་ལེགས་བྱས་ཤར་རིའི་ཕྲག་པ་ལང་ཚོའི་ཟླ་རིས་གསལ་ཞིང་། ཕྱི་ནང་བྱེད་སྒོའི་སྦྲང་རྩི་ངར་མའི་ཕྱུག་པར་གནས་པ་ཡིད་སྤྲོའི་དཔྱིད་དུ་འགྱུར། གོང་ས་མཆོད་ཡོན་གྱི་བྱིན་མཐུས་འདིར་ཡང་ཕུང་ཁམས་བདེ་ཞིང་རྒྱུ་བ་མི་དམན་པར་དུས་ཀུན་ཏུ་ཁྱོད་ཉིད་སྙིང་གར་འཆར་བཞིན་དུ་གནས་ལགས། འཚམས་ཞུ། ཉེ་ལམ་དམག་སྒར་ལ་ལས་བྲེལ་ཆེ་བས་ཁྱེད་ཉིད་ངོས་མཇལ་ཐུབ་མིན་ཁར། དོན་རྩ་ཛ་དྲག་ཆེ་བའི་འཕྲིན་ཡིག་འདི་མི་འབུལ་ཀ་མེད་བྱུང་། དེ་ཡང་ལྷ་སྲས་འཇིགས་མེད་གྲགས་པ་བུ་མོ་ཡེ་ཤེས་མཁའ་འགྲོར་སེམས་མཐུན་དུ་གནང་བའི་བླ་གཡུ་དེ་ནི་ཉེ་ལམ་ས་དབང་ཆེན་མོར་ཕྱིར་འབུལ་དགོས་པའི་གདན་འདྲེན་གནང་གི་འདུག་ཅིང་། ལོ་ངོ་20་ལྷག་ཙམ་གྱི་སྔོན་དུ་ང་ལྷོ་ཁ་བྲག་དཀར་རྫོང་ལ་རྫོང་དཔོན་གྱི་བྱེད་རིང་རྩིག་གཡུ་དེ་ནི་དུད་ཆུང་བཟའ་ཚོ་གཉིས་ཀྱི་ལག་ཏུ་འདུས་པས། བདག་གི་སྙིང་ནོར་དགའ་མ་ཁྱེད་ལ་སེམས་རྟེན་དུ་འབུལ་ཆེད་དུ། ཐབས་ཤེས་ཡོད་དགུས་ལག་ཏུ་སོན་ཐབས་བྱས་ཀྱང་འབབ་པ་སྟོང་ཟད་དུ་སོང་ནས་རེ་འབྲས་མ་ཐོབ་མོད། ངེད་གཉིས་ནི་ ལས་སྨོན་ཟབ་མོས་མཚམས་སྦྱར་བའི་མཛའ་གཅུགས་ཀྱི་གཉེན་བཤེས་ཡིན་པས། ཚེ་རབས་སྔ་མ་ནས་བསགས་པའི་ཚོགས་དང་བསོད་ནམས་ཀྱི་མཐུ་ལས། ངོ་མཚར་ཅན་གྱི་གཡུ་དེ་ནི་ད་ལན་ལག་ཏུ་ཐེབས་པ་ལ་དགའ་སྤྲོ་ཤིན་ཏུ་ཆེ་ཞིང་། ཁྱེད་ཀྱིས་ནི་དུས་དང་རྣམ་པ་ཀུན་ཏུ་རང་ཉིད་ཀྱི་ཁྱོ་བོ་ཚོང་དཔོན་དགྲ་བླ་ལས་ཀྱང་བདག་ལ་བརྩེ་བ་དང་སེམས་ཁུར་ཆེ་བ་སོགས་བཅོས་མིན་གྱི་གཏོང་སེམས་དམ་པོར་བཅངས་ཡོད་པ་མ་ཟད། བདག་གིས་འདོད་པའི་རེ་འབྲས་རྟག་ཏུ་སྐོང་བར་བགྱིས་ཏེ། སྲོལ་དུ་མཐུན་པའི་འཇིག་རྟེན་མཐུན་འཇུག་གི་བག་མར་བླངས་ཏེ། གཉེན་དུ་བསྒྲིགས་པའི་ཆུང་མས་ཀྱང་དེ་ལྟ་བུའི་དགའ་ཞེན་བྱེད་དཀའ་བས། བདག་གི་བརྩེ་སེམས་མཚོན་བྱེད་དུ་འགྲན་ཟླ་བྲལ་བའི་བླ་གཡུ་དེ་དེ་རིང་ཁྱོད་ཀྱི་སེམས་རྟེན་དུ་ཕུལ་བ་ཡིན། བུ་མོ་ཡེ་ཤེས་མཁའ་འགྲོའི་འགྲམ་ནས་བཞེས་ཏེ། ཁྱོད་ཀྱི་རག་འཇམ་བྲང་ཁའི་སྙིང་ཁམས་ཀྱི་ཕྱོགས་སུ་ཇི་སྲིད་བར་འདོགས་པར་མཛོད་ཅིག་བླ་གཡུའི་སྒྲིག་རྫས་སྟོང་བ་དེ་དཔལ་ལྡན་ལ་བསྐུར་ནས་འཕྲལ་དུ་སྤྱི་བོར་གཏོང་གནང་དགོས་ལུགས་གལ་འགངས་ཆེ། ངས་དཔལ་ལྡན་ལ་རྐུན་ཁག་བཙུགས་ཏེ་ཁྲིམས་མིན་དུ་བཏབ་ན། སླད་ཕྱིན་བླ་གཡུ་བདའ་འདེད་བྱ་ཡུལ་ཙམ་ཡང་མེད་པར་གྱུར་ཏེ། ཇི་སྲིད་བར་ཁྱོད་ཀྱི་སེམས་རྟེན་དུ་གནས་རྒྱུ་ལོས་ཡིན། གལ་སྲིད་དཔལ་ལྡན་ཁྲིམས་མིན་དུ་ལྔ་བའི་ལམ་དུ་སོང་ན་ཡང་། བདག་གིས་ཁྱོད་ལ་གཡོག་ཚབ་དེ་བས་ལེགས་པ་ཞིག་འཕྲལ་དུ་འབུལ་འཐུས་ཆོག་པ་དགོངས་འཇགས་དང་། ཞེས་ཕྱག་མཛོད་ཀྱི་ཀློག་པའི་མི་ལ་གློ་བུར་དུ་ས་དབང་ཆེན་མོ་རབ་ཏུ་ཁྲོས་ཏེ། ཅོག་ཙེའི་ཐོག་ཏུ་ཁུ་ཚུར་བརྡབས་ནས་སྐད་ཀྱི་ང་རོ་བསྒྲགས་པས། མི་དཔོན་ཁྱོད་ནི་ཁྲིམས་ཀྱི་བྱེད་པོ་ཡིན་པས། དྲང་ཚིག་ཁྲིམས་ཀྱི་ཁ་ལོ་བསྒྱུར་ཏེ། ངའི་བུ་འཇིགས་མེད་གྲགས་པའི་བླ་གཡུ་ལག་ཏུ་སོན་ངེས་ལ་ཡིད་ཆེས་བློ་འགེལ་བྱེད་ཅིང་། ཚུལ་འདི་ལ་བལྟས་ན། ཁྱོད་ཀྱིས་ཉེས་མེད་ཀྱི་མི་ཞིག་བཙོན་དུ་བཅུག་སྟེ་ཁྲིམས་ཀྱི་ཆད་པ་བཅད་ནས་འདི་ཕྱིའི་མཚམས་སུ་བསྐྱལ་བ་དང་། ཆོམ་རྐུན་དངོས་ལ་ངན་འགྱེབས་བྱས་འདུག་པས། རྒྱུན་འདི་ལྟ་བུའི་ཁྲིམས་དཔོན་གྱི་གཞུང་སའི་ཁྲིམས་སྲོལ་གྱི་བྱེད་པོའི་གནས་བབ་འཛིན་པ་ནི་དགོད་རེ་བྲོ། ཁྱོད་ཀྱིས་ཉེས་པ་སྤུ་ཙམ་མེད་པའི་དཔལ་ལྡན་ལ་ཆད་པ་དྲག་པོ་བཅད་དེ། ཁོའི་སྲོག་འཕྲོག་ནས་ཆོམ་རྐུན་ངོ་མ་དེ་སྦས་འགེབས་བྱེད་རྩིས་མིན་ན་ཅི་ཡིན། ཉེས་མེད་ཀྱི་བཙོན་པ་དཔལ་ལྡན་ད་ལྟ་འཕྲལ་དུ་བཙོན་གྲོལ་ཐོངས་ཤིག་གང་ཞིག་ཁྲིམས་མིན་དུ་འཛིན་དགོས་པ་ནི་མཇུག་ཏུ་ཞིབ་དཔྱོད་བྱ་རྒྱུ་ཡིན། ཞེས་བཀའ་ཡིས་བཅད་པ་ན། མི་དཔོན་ནི་རང་ཉིད་ཀྱི་ཁེ་དབང་ལོངས་སྤྱོད་ཤོར་གྱིས་དོགས་ནས། ཞེད་སྣང་ཚད་མེད་སྐྱེས་ཏེ་ཞྭ་མོ་ཕུད་ནས་བར་མ་ཆད་པར། དགོངས་འགལ་མེད་པར་ཞུ། དགོངས་འགལ་མེད་པར་ཞུ། མགུ་ཡི་རྐུ་མཁན་དཔལ་ལྡན་རེད་ཀྱིས་མདའ་དཔོན་གྱིས་གསུངས་པ་ལ་ཡིད་ཆེས་བརྟན་པོ་བྱས་ཏེ། མགུ་ཡི་ས་དབང་ཆེན་མོའི་ཕྱག་ཏུ་འབུལ་རྒྱུའི་དངངས་སྐྲག་གིས་དཔལ་ལྡན་ལ་ཚ་འདྲི་བྱས་པ་ལས། གཞུང་སའི་དམག་གི་ཁ་ལོ་བ་ཞིག་གིས་འདི་ལྟ་བུའི་མགོ་སྐོར་བཏང་ཡོང་བསམ་པ་ཡེ་ནས་མེད། ས་དབང་ཆེན་མོ་དགོངས་འགལ་མེད་པར་ཞུ། བདག་གིས་སྔར་འགྱོད་ཕྱི་སྡོམ་བྱས་ཏེ་ཅི་གསུང་བཀའ་སྒྲུབ་བྱེད་ཆོག་པར་ཞུ། ཞེས་འདར་སིག་སིག་བྱེད་བཞིན་སྨྲས། དེ་ནས་ས་དབང་ཆེན་མོས་མདའ་དཔོན་ལ་ཁ་གཏད་ནས་གདོང་པ་དམར་བོར་གྱུར་ཏེ་འདི་སྐད་དོ། མདའ་དཔོན། ད་བར་དུ་ངས་ཁྱོད་ནི་ཤེས་བྱ་དང་ལྡན་པའི་གཞུང་ཞབས་གཞོན་གྲས་ཤིག་ཡིན་པར་སེམས་ཏེ། རེ་བ་དང་མཐོང་གང་ཆེན་བྱེད་ཅིང་། ཁྱོད་ནི་མི་ངན་གྱི་ཁོག་པ་གཡོ་སྒྱུས་ཁེངས་ཤིང་དུང་དཀར་གྱི་ཁོག་པ་འབུ་ཡིས་ཁེངས་ཞེས་པ་ལྟར། ལྐོག་ཏུ་བྱ་ངན་འདི་ལྟ་བུ་བརྩམས་ནས་ངེད་ལ་མགོ་སྐོར་བཏང་བ་དང་། བུ་འཇིགས་མེད་གྲགས་པའི་བླ་གཡུ་རྐུ་འཁྱེར་བྱས་པས་མི་ཚད། རང་ཉིད་ཀྱི་ཉེས་སྤྱོད་སྦས་འགེབས་བྱེད་པའི་ཆེད་དུ་ཉེས་མེད་ཀྱི་མི་ཞིག་གི་སྲོག་འཕྲོག་པ་ལ་ཅི་མི་སྙམ་པ། ཡ་ང་སྙིང་རྗེ་སྤུ་ཙམ་ཡང་མེད་པའི་བདུད་ཀྱི་སྤྱོད་པ་གཉིས་སུ་མེད་པ་ཁྱོད་ནི་གཞུང་སའི་དམག་གི་ཁ་ལོར་བསྐོ་གཞག་བྱེད་ཅིང་། མི་ངན་ལ་དབང་སྤྲད་ན་བསྟན་པ་མགོ་ནས་ཞིག་ཅེས་པ་ལྟར། སྤྱིར་འབངས་ཕལ་བ་ཞིག་གིས་ཀྱང་དྲན་པ་མི་བཏུབ་པའི་བྱ་བ་ངན་པ་འདི་འདྲ་ཞིག་ཁྱོད་ཀྱིས་དངོས་སུ་བསྒྲུབས། ངོ་ཚ་ཁྲེལ་གཞུང་དང་བྲལ་ཞིང་འབངས་མི་སེར་ལ་མནར་གཅོད་བརྡབ་གསིག་གཏོང་མཁན་མི་ངན་ཁྱོད་འདྲ་ཞིག་གིས། གཞུང་ཞབས་ཀྱི་ཁོངས་སུ་གནས་པ་ཙམ་གྱིས་གཞུང་ས་དགའ་ལྡན་ཕོ་བྲང་གི་ཞབས་འདྲེན་ཞུ་རྒྱུ་ཁོ་ན་ལས་མ་འདས་ཤིག་ཁྱོད་ལ་ཁྲིམས་ཀྱི་ཆད་པ་མ་བཅད་ན་སུ་ལ་གཅོད། ཅེས་རབ་ཏུ་ཁྲོ་བའི་བཞིན་མདངས་དམར་བོ་འགྱུར་ཅིང་། ཅོག་ཙེར་ཁུ་ཚུར་འདེགས་བཞིན་དུ། མགྲིན་པའི་ངག་ཀྱང་འཛེར་འཛེར་བོ་བྱས་ཤིང་བསྡད་པ་ན། མདའ་དཔོན་ནི་འཇིགས་སྐྲག་ཆེན་པོ་སྐྱེས་ཏེ་བླ་འཁྱར་བ་ལྟ་བུར་གྱུར་ན་ཡང་། ད་དུང་རིག་པ་བསྒྲིམས་ཏེ་ག་ལེར་ཡར་ལངས་ནས། གོམ་སྟབས་འཁྱར་འཁྱོར་གྱིས་ས་དབང་ཆེན་མོའི་མདུན་དུ་སོང་སྟེ། དགོངས་དག་ཐུགས་བདེན་ཞུ་རྩིས་བྱེད་པའི་མཚམས་སུ། ས་དབང་ནི་ཁོང་ཁྲོའི་མེ་ལྕེ་རབ་ཏུ་འབར་བའི་སྐབས་ཡིན་པས། མདའ་དཔོན་གྱི་སྐད་ཆ་ཉན་འདོད་ག་ལ་ཡོད། ཅོག་ཙེར་ཁུ་ཚུར་ཤུགས་ཀྱིས་བརྡབས་ནས་སྐད་གསང་མཐོན་པོས། མདའ་དཔོན། ངའི་བླ་གཡུ་ཁྱེར་ཤོག་ཅེས་བཀའ་བཏང་བས། མདའ་དཔོན་ནི་དངངས་ནས་བླ་འཁྱར་བ་ལྟར་མིག་ཀྱང་ལོག་ལོག་ཏུ་བལྟས་ནས་གློ་བུར་དུ་རྩ་བ་ཆད་པའི་སྡོང་རྒན་བཞིན་ས་ཐོག་ཏུ་འགྱེལ་ལོ། དེའི་ཚེ་གཟིམ་སྦུག་གི་སྒོ་ཡི་རྒྱབ་ཏུ་ཡིབ་ནས་ནམ་ཀུན་དང་མི་འདྲ་བའི་དམིགས་བསལ་གྱི་ལྷ་འཛིན་འདིའི་ཐོག་གི་གླེང་མོལ་ལ་ཡིད་སྲུབས་ཀྱི་རྣ་བ་ཉན་བཞིན་ཡོད་པའི་ལྷ་ལྕམ་གྱིས། རང་གི་གཅེན་པོ་ས་ཐོག་ཏུ་འགྱེལ་བ་རྟོགས་འཕྲལ། སྒོ་ཡོལ་གྱི་རྒྱབ་ནས་འཚབ་འཚུབ་ཀྱིས་ཐོན་ཏེ། མདའ་དཔོན་ཡར་བསླངས་ནས་གདན་ཐོག་ཏུ་བཞག་ཨ་ཅག་གསལ་སྒྲོན་ལགས་ནས་ཚུལ་འདི་རྣམས་མཐོང་སྟེ། ཞེད་སྣང་གིས་ས་དབང་ཆེན་མོའི་གདོང་ལ་བལྟས་པས། མིག་གཉིས་འབུར་ཚུགས་སུ་རང་ལ་ལྟ་བཞིན་ཡོད་པ་མཐོང་བས། སྡོད་ཚུགས་མེད་པར་ཡར་ལངས་ཏེ། ས་དབང་ཆེན་མོའི་མདུན་དུ་ཕྱིན་ནས་ རྐྱང་ཕྱག་གཏོང་བཞིན་དུ་འདི་སྐད་དུ་གསོལ་ལོ། སྐུ་ངོ་ཆེན་མོས་མཁྱེན། སྐུ་ངོ་མདའ་དཔོན་གྱི་ཕྱག་བྲིས་འདི་ལག་ཏུ་འབྱོར་བྱུང་བ་དང་། སྤྱོད་ཚུལ་འདི་ནི་མ་རབས་ཐ་ཤལ་གྱི་སྤྱོད་ངན་ཡིན་པ་གསལ་བོར་རྟོགས་ཏེ། དེ་ལྟར་བྱེད་འདོད་ཡེ་ནས་མ་བྱུང་ཡང་། རེ་ཞིག་ཐུགས་འདོད་དང་མ་བསྟུན་ན་དགོངས་པ་འགལ་བར་དོགས་ནས། གནས་སྐབས་དེ་ལྟར་མི་བྱེད་ཀ་མེད་བྱུང་མོད། འོན་ཀྱང་ཉིན་ཤས་ཤིག་ནས་འགུལ་ཡུལ་ས་དབང་ཆེན་མོ་ཕྱིན་པའི་ཕྱིར་རྩིས་ཡོད་པ་ལས། ལྐོག་ཏུ་བདག་འཛིན་བྱེད་རྩིས་རྩ་བ་ནས་མེད་པས། སྐུ་ངོ་ས་དབང་ཆེན་མོའི་ཐུགས་དགོངས་དྭངས་པ་ཞུ་དང་། ང་ཡི་རྣམ་པར་དག་པའི་སེམས་པ་ལྷད་སྤུ་ཙམ་ཡང་མེད་པས། བྱ་བ་འདི་ལྟ་བུ་རྩོམ་མཁན་ནི་གདོང་གིས་བརླན་པའི་སྐུ་ངོ་མདའ་དཔོན་རང་ཡིན་པ་ལས། ང་ལ་ལས་ཐོག་གཏན་ནས་མེད་པས། སྐུ་ངོ་ས་དབང་ཆེན་མོ་ཡང་ཡ་ང་སྙིང་རྗེར་གཟིགས་ཏེ། ཁྱོད་ཀྱི་ཐུགས་ཀྱི་སྐྱབས་འོག་ནས་ནམ་ཡང་མི་འདོར་བ་མཁྱེན། ཞེས་སྨྲས་ཏེ་ཡར་ལངས་ནས་ལུས་པོ་གྱེན་འགྱུར་ཞིག་བྱས་ཏེ་སླར་ཡང་འདི་སྐད་གསོལ་ལོ། སྐུ་ངོ་མདའ་དཔོན་ནི་ནམ་ཀུན་ནས་ཀུ་རེ་ལ་ཉེ་བའི་ཐོག་ལ་ཕྱག་བྲིས་ཡིག་རྩལ་ཆེ་བར་རང་ཉིད་ཀྱི་ཆུང་མར་བསྐུར་བའི་འཕྲིན་ཡིག་ལྟ་བུ་ཞིག་བྲིས་གནང་འདུག་ཀྱང་། ང་གཉིས་བར་ལ་ལས་རྒྱུ་འབྲས་མེད་པའི་ཚུལ་མིན་གྱི་འབྲེལ་བ་གང་ཡང་མེད། དེའི་ཐད་ལ་སྐུ་ངོ་ཆེན་མོའི་ཐུགས་དགོངས་མ་བཏང་ན། ཚོང་དཔོན་དགྲ་ལྷ་འདི་རིང་དུ་བཞུགས་ཡོད་པས་བཀའ་འདྲི་གནང་རོགས་གནང་ཞེས་དང་། ཡང་ཚོང་དཔོན་ལ་ཁ་གཏད་དེ། ཚོང་དཔོན་ལགས། ཁྱོད་རང་གིས་གསུངས་དང་། ད་ཁྱོད་རང་གསུངས་དང་ཞེས་ངོ་ནག་བསྡུས་ཏེ་སྨྲས། མདའ་དཔོན་གྱིས་གསལ་སྒྲོན་ལགས་ལ་བཏང་བའི་ཡི་གེའི་ནང་དུ་ཁོ་གཉིས་ཀྱི་འབྲེལ་བ་ནི་སྤྱིར་བཏང་མ་ཡིན་པར། བཟའ་ཚོ་ལས་ཀྱང་ལྷག་པའི་འབྲེལ་བ་ཞིག་བྱུང་ཟིན་པ། ཚོང་དཔོན་གྱིས་གསལ་བོར་རྟོགས་ནས། ཁོང་ཁྲོ་རྦ་རླབས་འཁྲུགས་ཏེ། སིག་སིག་སིག་ཏུ་འདར་ནས་ཨ་ཅག་གསལ་སྒྲོན་ལགས་ཀྱི་སྐྲ་ནས་བསྡུས་ཏེ་རྡུང་བར་འདོད་ཅིང་། རང་ཉིད་ནི་ད་བར་མགོ་ལ་ཁོག་མ་གཡོགས་པ་ལྟར་གོ་མེད་ཚོར་མེད་དུ་གནས་པའི་ཚུལ་འདི་རྣམས་གཞན་གྱིས་རྟོགས་པར་གྱུར་ན། ཚོང་དཔོན་དགྲ་ལྷ་ནི་རང་གི་ཆུང་མ་ཡང་གླགས་མི་རྙེད་པའི་སྐྱེ་བོ་ནུས་མེད་ཅིག་ཏུ་མཐོང་སྟེ། ཀུན་གྱིས་སྨོན་པར་བྱེད་པ་དང་འཕྱ་བར་བྱེད་པར་དོགས་ནས། གླེན་པས་སེ་པན་ཟོས་པ་ལྟར་ཁོག་པར་མེ་འབར་ཡང་ཁ་ནས་དུ་བ་འདོན་མི་ཐུབ་པ་བཞིན། ག་ཤོད་འདི་ཤོད་མེད་པར་ལགས་ལགས་ཞེས་ས་དབང་ཆེན་མོའི་གདོང་ལ་ལྟ་ཙམ་དང་། གསལ་སྒྲོན་ལགས་ཀྱི་གདོང་ལ་ལྟ་ཙམ་བྱས་ཏེ་བསྡད་པ་ན། མཚམས་འདིར་མི་དཔོན་དང་གསལ་སྒྲོན་ལགས་གཉིས་ས་དབང་ཆེན་མོའི་མདུན་དུ་ལག་པ་གཉིས་པུས་མོའི་ཐོག་ཏུ་བཞག་ནས་མགོ་སྒུར་སྒུར་བྱས་ཏེ་གནས་པ་དང་། མདའ་དཔོན་ནི་གདན་ཐོག་ཏུ་འགྱེལ་ནས་དབུགས་ལྷེམ་ལྷེམ་བྱེད་བཞིན་ཡོད་པ་བཅས་ཀྱི་ཚུལ་འདི་རྣམས་དཔལ་ལྡན་གྱིས་མཐོང་བ་ན། སྐད་གསང་མཐོན་པོས། སྐུ་ངོ་ས་དབང་ཆེན་མོ། འཕྲིན་ཡིག་ད་དུང་མཇུག་རྫོགས་མ་སོང་བས་གསན་དུ་གསོལ། ཞེས་གུས་ཞབས་དང་ལྡན་པར་སྨྲས། ས་དབང་ཆེན་མོ་གློ་བུར་དུ་གཉིད་སད་པ་ལྟར་ཧར་གྱིས་ཕྱག་མཛོད་ལ་བལྟས་ཏེ། ཕྱག་མཛོད་ལགས། མི་ངན་འདི་ཚོས་ད་དུང་བྱ་བ་ངན་པ་གང་བྱས་མིན་སུས་ཤེས། ཀློགས་ཤིག། མུ་མཐུད་དུ་ཀློགས་ཤིག། ཅེས་བཀའ་བཏང་། ཕྱག་མཛོད་ཀྱིས་འཕྲིན་ཡིག་གི་འཕྲོ་རྣམས་གཤམ་གསལ་ལྟར་ཀློགས་སོ། ངའི་སྙིང་གི་ཟེའུ་འབྲུ་ཁྱོད་ལ་ད་དུང་གལ་འགངས་ཧ་ཅང་ཆེ་ཞིང་། ཛ་དྲག་གི་དོན་རྩ་ཞིག་ཞུ་རྒྱུ་ཡོད་པས། ད་ལན་ཁྱོད་ཀྱིས་ངའི་བྱ་བ་ངེས་པར་དུ་གསན་པར་ཞུ། ངའི་གཡོག་པོ་དང་བཞོན་རྟ་ཁ་འབྲེལ། དེ་བཞིན་ལམ་རྒྱགས་ལ་སོགས་པ་ཡོངས་རྫོགས་བསྡོམས་ཟིན་པས། ང་གཉིས་ཀྱི་བུ་མོ་ཡེ་ཤེས་མཁའ་འགྲོ་ལགས་སང་ཉིན་སྔ་མོ་ནས་བསུ་བར་གཏོང་གི་ཡིན། བུ་མོ་གཞིས་རྩེར་བཏང་སྟེ་ངའི་གཅེན་པོའི་འགྲམ་དུ་ལོ་ཤས་མ་བཞག་ན། ང་གཉིས་ཕ་མ་གཉིས་ཀྱང་ངན་སོང་དུ་འགྲོ་རྒྱུ་གོར་མ་ཆག། གང་ལགས་ཞེ་ན། ཁྱོད་ཀྱིས་མཁྱེན་གསལ་ལྟར་བུ་མོ་ཡེ་ཤེས་མཁའ་འགྲོའི་བྲིས་ཀྱིས་མ་དག་པའི་ཕ་ནི་བདག་ཡིན་ཅིང་། ངེད་གཉིས་ནི་ཚེ་རབས་སྔ་མའི་ལས་སྨོན་ཟབ་མོས་མཚམས་སྦྱར་ཞིང་། ཚེ་འདིར་མཐའ་གཅིག་ཏུ་མཛའ་བའི་བརྩེ་དུང་གི་ལྗོན་པར་བཏགས་པས། ལེགས་སྨོན་གྱི་འབྲས་བུར་བུ་མོ་འདི་བྱུང་བ་དང་། ཉེ་ལམ་ལྷ་སྲས་ནི་ལས་ངན་ཤུགས་ཀྱིས་འདས་པའི་ཕྱེ་མ་ལེབ་ཇི་བཞིན་དུ་མེ་ལྕེའི་བར་དུ་དངངས་འཚབ་ཀྱིས་ལྕེབ་པར་རིང་བ་དང་། ངེད་ཅག་གི་བུ་མོ་ཡེ་ཤེས་མཁའ་འགྲོར་ལུས་ངག་ཡིད་གསུམ་གྱིས་དགའ་བར་བྱེད། མགུ་བར་བྱེད། ཐ་ན་ཡབ་ཡུམ་གྱི་བཀའ་བཀྱོན་དྲག་པོ་ལ་ཡང་ཅི་མི་སྙམ་པར་རང་གི་ལ་ཡ་འགྲན་ཟླ་བྲལ་བ་དེ་ཡང་བུ་མོ་སེམས་གཏིང་དུ་སྤྲོད་པར་བྱེད་པའི་ཚུལ་ལ་བལྟས་ཚེ། ནམ་ཞིག་བུ་མོ་ཡེ་ཤེས་མཁའ་འགྲོ་ལུས་སྦྲུམ་པར་གྱུར་ན། ལྷ་སྲས་འཇིགས་མེད་གྲགས་པ་ནི་དོན་དངོས་ལ་ས་དབང་ཆེན་མོའི་རིགས་ཀྱི་མྱུ་གུ་མ་ཡིན་པར། ཁྱོད་ཀྱི་གཡོག་མོ་གཡུ་སྒྲོན་གྱི་བུ་རང་ཡིན་པ་ལ། དེའི་ཕ་ཡང་བདག་རང་ཡིན་པས། སྐབས་འདིར་བདག་གི་གཅུང་མོར་རིགས་རྒྱུད་སྤེལ་བའི་འབྱུང་བ་དང་མི་ལྡན་པས། མངལ་དུ་བུ་མ་ཆགས་པའི་རྐྱེན་གྱིས། གཅུང་མོའི་སྐུ་ཚེའི་མཐའ་འབྲས་ངན་པར་བསམས་ཏེ། བདག་གི་བུ་འཇིགས་མེད་གྲགས་པ་འདི་བྲག་དཀར་རྫོང་དུ་ལྷ་ལྕམ་ལ་འཁྲུངས་སྐལ་གྱིས་ལྷ་སར་དྲངས་པ་ཞིག་ཡིན། ད་ཀོ་ལྷ་སྲས་འཇིགས་མེད་གྲགས་པ་དང་བུ་མོ་ཡེ་ཤེས་མཁའ་འགྲོ་གཉིས་ལྷན་དུ་བསྡེབས་པར་གྱུར་ཚེ། ངེད་གཉིས་ངན་སོང་དུ་མི་འགྲོ་ག་ལ་སྲིད། ད་བར་བདག་ནི་ཡིད་གནོང་སྟེ་ཁྱོད་ལ་ཁ་ཟས་ཤོད་པར་མ་ཕོད་ཀྱང་། ད་ཆ་དེ་མུར་རང་དགར་འཇོག་ཐབས་བྲལ་བས། དྲ་ཕག་ཐུག་པའི་ཁྱོད་ལ་མི་ཤོད་ཐབས་མེད་ཀྱིས་ཡིག་ཐོག་ནས་འདི་སྐད་གསུངས་པས། བུ་མོ་སང་ཉིན་དུས་ཐོག་ངེས་གཏོང་ཡོད་པ་དགོངས་འཇགས་དང་། སླད་མར་ཡང་དལ་རྟེན་སྐུ་ལ་ཁྲོ་གཞིའི་ལྷོད་མེད་ཐོག་ཡིད་ཀྱི་རྨ་བྱའི་འདོད་དོན་སེལ་ཕྱིར། སྙན་འཇེབས་དབྱར་རྔའི་སྒྲ་དང་མཚུངས་པར། ཁྱོད་ཉིད་ཡང་ནས་ཡང་དུ་འདི་ཕྱོགས་ཕེབས་གནང་ཡོད་པ་མཁྱེན། ཁྱོད་ཀྱི་གསང་གྲོགས་མདའ་དཔོན་ནས་ད་ལྟ་ཕུལ། ཞེས་ཀློག་སྟེ་ཕྱག་མཛོད་ཀྱང་ཧ་ལས་ནས་གཡས་གཡོན་དུ་བལྟས་པས། མདའ་དཔོན་བརྒྱལ་ནས་ཧྲེང་བོར་གྱུར་ཏེ་ཁ་ནས་ལྦུ་བ་སོབ་སོབ་སོབ་བྱེད་བཞིན་གདན་ཐོག་ཏུ་འགྱེལ་ནས་ཡོད་པའི་འགྲམ་དུ། ཚོང་དཔོན་དགྲ་ལྷ་དབུགས་ཀྱང་གཏོང་མི་ཐུབ་པར་ཁྲ་མར་གཉིད་ཀྱིས་ཏེ། མིག་གཉིས་ཆེ་ཆེར་གདངས་ནས་གཡོ་བ་མེད་པར་ཐོག་ལ་ལྟ་བཞིན་གནས་པ་དང་། དེའི་དབྱེ་ན་གསལ་སྒྲོན་ལགས་ནི་རང་གི་གཡོ་འཕྲུལ་གྱི་ངན་སྤྱོད་དང་སྐྱོན་མཚང་མ་ལུས་པ་དམར་རྗེན་དུ་ཐོན་པས་སྐད་ཤུགས་ཆེན་པོས་ངུ་བར་བྱེད། ས་དབང་ཆེན་མོ་ནི་འཕྲིན་ཡིག་ཀློག་ཟིན་མཚམས་སུ་ཐོག་མར་ལག་པ་གཉིས་ཅོག་ཙེའི་ཐོག་ཏུ་བཞག་སྟེ། མིག་གཉིས་འབུར་ཚུགས་སུ་ཅེར་རེ་བལྟས་ནས་བསྡད་ཡོད་པ་ལས། གློ་བུར་དུ་གཉིད་ལས་སད་པ་ལྟར་ཅོག་ཙེའི་ཐོག་ཏུ་ཁུ་ཚུར་བཏབ་སྟེ་ང་རོ་བསྒྲགས་པས། ལྟས་ངན་ཁྱེད་ཚོས་ངའི་མིག་གི་མདུན་དུ་བསམ་བརྗོད་ལས་འདས་པའི་ཉེས་སྐྱོན་འདི་ལྟ་བུར་སྤེལ་བར་བྱེད་པ་ན། འབངས་མི་སེར་ལ་བརྡབ་གསིག་ཚད་ལས་འདས་པ་གཏོང་གི་ཡོད་པ་ནི་ལྟ་ཅི་སྨོས། ཁྲིམས་མེད་ལུགས་མེད་ཀྱི་ཉེས་སྐྱོན་འདི་ལྟ་བུར་རང་དགར་རྒྱ་ཡན་དུ་བཏང་ན། གཞུང་ས་དགའ་ལྡན་ཕོ་བྲང་གི་བསྟན་སྲིད་རླུང་ལ་བསྐུར་ངེས་ཡིན་པས། ཁྱོད་ཚོ་གཞུང་སའི་ཁྲིམས་ཆད་དྲག་པོས་ཚར་གཅོད་བྱེད་ངེས་ཡིན། ཞེས་ངར་ཤུགས་ཆེན་པོས་བཤད་པ་དང་ཆབས་ཅིག་མཆི་མ་ཡང་ལྷུང་ལྷུང་དུ་འབབ། དེ་ནས་ཡུད་ཙམ་རིང་མིག་གཉིས་གྱེན་དུ་བལྟས་ནས་ཅི་ཡང་མི་སྨྲ་བར་གནས། གློ་བུར་དུ་སླར་ཡང་སྐད་གསང་མཐོན་པོས། དཀོན་མཆོག་སྐུ་མཁྱེན། སྙིང་ནོར་བུ་འཇིགས་མེད་གྲགས་པ་དེ་ངའི་རིགས་ཀྱི་མྱི་གི་མིན་ན་ངའི་རྒྱུད་འཛིན་སུས་བྱེད་དམ། ཚུལ་འདི་རྣམས་གོང་ས་ཐམས་ཅད་མཁྱེན་པ་དང་སེར་སྐྱ་དཔོན་རིགས་འབངས་དང་བཅས་པས་རྟོགས་པར་འགྱུར་ན་གདོང་ཇི་ལྟར་སྟོན་ནུས་སམ། དཀོན་མཆོག་གིས་མཁྱེན། ཞེས་བོས་ཏེ་གན་རྐྱལ་དུ་འགྱེལ་ཞིང་། ལུས་པོ་ཡོངས་རྫོགས་སིག་སིག་ཏུ་འདར་ལ། དབུགས་དྲག་ཏུ་བསྡམས་ནས་མིག་སྐྱ་ལོག་ལོག་ཏུ་ལྟ་བར་བྱེད་པས། ལྷ་ལྕམ་གྱིས་ས་དབང་གི་རླུང་ནད་དྲག་པོ་དེ་ལངས་ཡོང་བར་ཚོར་ཏེ། ཤིན་ཏུ་སྐྲག་ནས་མཆི་མ་གཏོང་བཞིན་དུ་ངུ་མོའི་སྒྲ་དང་བཅས་སྐུ་ངོ་དེ་འདྲ་མ་གནང་། གནས་ཚུལ་འདི་རྣམས་འདིར་ཡོད་པའི་མི་ཁ་ཤས་ལས་གཞན་གྱིས་གཏན་ནས་མི་ཤེས་པར་བརྟེན། ང་ཚོས་གསང་བ་མི་ཤོར་བར་བྱེད་ཆོག་སྐུ་ངོ་འདི་འདྲ་མ་གནང་དང་ཞེས་འདར་སྐད་ཤིག་ཤིག་གི་ངང་བཤད་དེ། ས་དབང་གི་སྐེ་ལ་འཐམ་པ་དང་། ཕྱག་མཛོད་ཀྱི་གསང་ཕུར་ཁྱེར་ནས་རླུང་ལྡུག་ལྡུག་བྱེད་པར་མ་ཟད། ཕྱག་མཛོད་ཀྱི་གསང་ཕུར་ཁྱེར་ནས་རླུང་ལྡུག་ལྡུག་པར་བྱེད་པ་མ་ཟད། ཞབས་ཕྱི་དང་ཞལ་ཏ་མ་རྣམས་སྐད་བཏང་སྟེ་ལ་ལས་རླུང་སྲུང་བཀག་ཏུ་འཇུག་པ་དང་། ལ་ལ་ནི་བླ་མ་དང་སྨན་པ་གདན་འདྲེན་བྱེད་པར་མངགས་པ་སོགས་བྱས་ནས། ངུ་སྐད་ཀྱི་ཁྲོད་དུ་ཟང་ཟིང་བྱེད་པའི་སྐབས་སུ། བུ་མོ་བདེ་སྐྱིད་ཀྱིས་སྤྱང་གྲུང་དོད་པས་དཔལ་ལྡན་གྱི་ཕྱུ་པ་ནས་འཐེན་ཏེ། ད་ང་གཉིས་ལོག་ན་དགའ་བ་འདུག་ཅེས་ལབ་པས། དཔལ་ལྡན་གྱིས་མདའ་དཔོན་ལ་ཁྲིམས་ཀྱི་ཆད་པ་དྲག་པོ་གཅོད་པ་དེ་མ་མཐོང་ན་བློ་ཚིམ་པ་མི་འདུག་ཅེས་མུ་མཐུད་དེ་གླེང་ནས་བསྡད་པ་ན། བདེ་སྐྱིད་ལ་དངངས་འཚབ་ཆེན་པོ་སྐྱེས་ཏེ། ད་ང་གཉིས་མ་ཕྱིན་ན་སླར་ཡང་བཙོན་དུ་འཇུག་པའི་ཉེན་ཁ་ཡོད། ལྟད་མོ་རྒྱང་ནས་བལྟས་ཆོག་ནི་རེད། ད་འགྱོ་ཟེར་ནས། ལག་ངར་ནས་བཟུང་སྟེ་ཕྱི་རོལ་དུ་ཁྲིད་དེ་བྲོས་སོ། ས་དབང་ཆེན་མོའི་གཟིམ་ཤག་ནས་ཐོན་པའི་རྗེས་སུ་བདེ་སྐྱིད་ཀྱིས་དཔལ་ལྡན་བསྐྱོར་ཏེ། ཚོང་དཔོན་དགྲ་བླའི་ནང་དུ་མ་ཁྲིད་པར་ཐད་ཀར་རང་གི་གྲོགས་མོ་གཡང་སྐྱིད་ཅེས་པ་ར་མོ་ཆེ་གཙུག་ལག་གི་ཉེ་འགྲམ་དུ་ཁེར་མོར་སྡོད་མཁན་ཞིག་ཡོད་པ་དེའི་ནང་དུ་ཁྲིད། རྩམ་པ་དང་ཇ་མར་ལ་སོགས་པའི་ཟས་རིགས་བསྐྱལ་ནས་དཔལ་ལྡན་གྱི་བརླ་ཤའི་ཐོག་གི་རྨ་རྣམས་མ་དྲག་བར་དུ་སེམས་རྩ་འཁོལ་བའི་ནད་གཡོག་བྱས་པ་དང་། གཡང་སྐྱིད་ཀྱིས་ཀྱང་མཁས་གྲུབ་ཀྱི་བྱམས་སྐྱོང་དང་ནད་གཡོག་བྱས་པར་བརྟེན། དཔལ་ལྡན་གྱི་ལུས་པོ་ཡོངས་ཉེ་བར་གསོས་ནས་འཕོངས་ཚོས་དང་བརླ་ཤའི་ཐོག་ཏུ་ཇི་སྲིད་བར་བསུབ་ཏུ་མེད་པའི་རྨ་རྗེས་རྣམས་དྲན་རྟེན་དུ་ལུས་པ་ལས། གཟུགས་གཞི་སྔར་བཞིན་བདེ་ཐང་དུ་འགྱུར་བའི་སྐབས་ཤིག་ན། ཉིན་ཞིག་བདེ་སྐྱིད་ཨ་བོ་འགྲོ་ས་ནས་ཉིན་གུང་ལྟོ་ཆས་བྱེད་པའི་སྐབས་དང་བསྟུན་ནས་དཔལ་ལྡན་གྱི་འགྲམ་དུ་ཡོང་བའི་དུས་སུ། ཉེ་ལམ་ལུས་ཀྱི་ཤ་ཡང་ཉམས་ནས་ཡ་ཁོང་ཡང་ཅུང་ཟད་རྡིབ་ནས་འདུག་ལ། ཨར་ལས་ཀྱི་ངལ་བའི་རྐྱེན་པས་རྔུལ་ཆུའི་ཐིགས་ཕྲེང་རྒྱུག་ཤུལ། འགྲམ་ཞིག་བར་སླེབས་ཡོད་པ་དེ་དཔལ་ལྡན་གྱིས་མཐོང་སྟེ། སེམས་ཀྱི་གཏིང་ནས་སྙིང་རྗེ་རབ་ཏུ་སྐྱེ་བའི་མཚམས་སུ། བདེ་སྐྱིད་ཀྱི་སྙིམ་པའི་ནང་དུ་ཤོག་དྲིལ་རྡོག་ཙམ་ཞིག་ཡོད་པ་ཁ་ཕྱེ་སྟེ། དཔལ་ལྡན་ལྟོས་དང་རང་ལ་བསོད་བདེ་འདུག་དེ་རིང་མར་ཡག་པོ་འདི་འདྲ་ཞིག་བཙོང་མཁན་ཐུག་བྱུང་། ཞེས་གསེར་ཤ་དང་འདྲ་བའི་མར་རྡོག་ཙམ་ཞིག་ཉོས་ཡོད་པ་དེ་དཔལ་ལྡན་ལ་བསྟན། དཔལ་ལྡན་སེམས་འགུལ་ཆེན་པོ་ཐེབས་ནས་སྣ་ལ་ཟུག་རྔུ་བཏང་སྟེ། འདི་སྐད་སྨྲས་སོ། བདེ་སྐྱིད། ཁྱོད་ཀྱིས་ང་ལ་སྤུན་མཆེད་ལས་ལྷག་པའི་སེམས་ཁུར་བྱས་པ་ལ་ང་ཧ་ཅང་དགའ་བོ་བྱུང་ཡོད། ཉིན་ལྟར་ཨ་རོ་བྱས་ནས་དཀའ་བ་སྤྱད་དེ་བྱུང་བའི་འབྲས་བུ་རྣམས་རང་གིས་ཟ་མ་ནུས་པར་ང་ལ་སྟེར་བའི་སྤྱོད་བཟང་ནི་ངས་ནམ་ཡང་མི་བརྗེད། འོན་ཀྱང་དེང་སྐབས་ཁྱོད་ཀྱི་ཨར་ལས་ངལ་དུབ་ཆེ་བས་ལུས་ཀྱི་ཤ་ཡང་བྲི་བར་འགྱུར་འདུག་ད་དུང་ཨ་ཕོ་བཀྲ་ཤིས་གསོ་དགོས་པས། མར་འདི་ངས་བླངས་ཀྱང་མིད་པར་མི་འགྲོ་ཐག་ཆོད་རེད། ཟླ་བ་གཅིག་ཙམ་གྱི་རིང་ལ་ཁྱོད་ཀྱིས་སེམས་ཁུར་ཆེན་པོས་ནད་གཡོག་བྱས་པར་བརྒྱུད། ད་ནི་གཟུགས་པོ་ཡོངས་རྫོགས་བསྐྱར་གསོ་ཟིན་པས། ད་དུང་ཁྱོད་ཁག་པོ་བཟོས་ན་སེམས་པ་བཟོད་ཐབས་གཏན་ནས་མི་འདུག་ལ། ངའི་སྦྲ་ནག་མདའ་དཔོན་ཁོ་ནི་སྐུ་ངོ་ས་དབང་ཆེན་མོས་བཙོན་འཇུག་དང་འབྲེལ་ཆད་པ་དྲག་པོ་གཅོད་ངེས་ཡིན་པས་བློ་ཡང་ཚིམ་པར་གྱུར། འོན་ཏེ་ངའི་ཨ་ཅག་གསལ་སྒྲོན་ལགས་དང་མི་དཔོན་སོགས་ལ་ཕོག་ཐུག་ཆེན་པོ་བཏང་བའི་དབང་གིས། མུ་མཐུད་ལྷ་སར་བསྡད་ན་གནས་བཟོད་བདེ་བོ་མི་ཡོང་བར་གདོན་མི་ཟ། དེར་བརྟེན་སང་ཉིན་ཞོགས་པ་ལྷ་ས་ནས་ཐོན་ཏེ་ཕ་ཡུལ་དུ་ལོག་རྒྱུར་སེམས་ཐག་བཅད་ཟིན་པ་ཡིན། ཞེས་བདེ་སྐྱིད་ལ་ཐུགས་རྗེ་ཆེ་བའི་རྣམ་འགྱུར་དང་བཅས་ཏེ་ཚིག་ཐག་ཆོད་པོས་སྨྲས་པ་ན། བདེ་སྐྱིད་ཀྱིས་རིམ་བཞིན་མགོ་བོ་སྒུར་སྒུར་བྱས་ནས། ཡུད་ཙམ་རིང་སྨིན་མ་བསྡུས་ཏེ་མནོ་བསམ་བཏང་བའི་རྗེས་སུ་སེམས་ཐག་ཆོད་པ་བཞིན་དུ། དུ་ཞག་ནག་པོར་འགྱུར་བའི་དཔེ་སྒམ་ཞིག་གི་འགྲམ་དུ་སོང་སྟེ། ལེགས་ཉེས་དང་དགའ་སྐྱོའི་རྣམ་འགྱུར་གང་ཡང་མ་སྟོན་པར་མགོ་སྒུར་སྒུར་ངང་། ང་དོ་དགོང་རྡོག་ཆས་རྒྱག་རོགས་བྱེད་གི་ཡོང་གི་ཡིན། ཞེས་སྐད་ཤུགས་ཆུང་ངུས་ཚིག་རེ་རེ་བཞིན་དལ་བར་བཤད་དེ་བྲེལ་འཚུབ་ཀྱིས་ཕྱི་རོལ་དུ་ཐོན། བདེ་སྐྱིད་ཀྱི་བྱ་སྤྱོད་དང་རྣམ་འགྱུར་དེ་ནི་དུས་རྒྱུན་དང་ཡེ་ནས་མི་འདྲ་བ་ཞིག་མངོན་ཏེ། བདེ་སྐྱིད་ཀྱིས་མཇུག་ཏུ་ཡུད་ཙམ་རིང་བལྟས་ཏེ་བསྡད་ཅིང་། སང་ཉིན་ཕ་ཡུལ་ནས་ཐོན་རྒྱུ་ཐག་བཅད་ཟིན་པས་ལྷ་ས་ནས་མ་བྲོས་སྔོན་དུ། ད་དུང་བྱ་རྒྱུ་ལུས་པའི་ལས་ཀ་ཅི་ཞིག་ཡོད་དམ་སྙམ་ནས་དངངས་འཚབ་ཀྱིས་བསམ་བློ་བཏང་བ་ན་འདི་སྙམ་དུ་བསམས་སོ། དེ་རིང་ཇོ་བོའི་ཞལ་མཇལ་བར་སོང་ནས། སྐུ་ཕྱག་མང་ཙམ་ཞིག་འབུལ་དགོས་པ་ནི་ལྟ་ཅི་སྨོས། གཞན་ཡང་སྐུ་ངོ་ས་དབང་ཆེན་མོ་དེ་ནི་ཉེ་དགའ་ཕྱོགས་ལྷུང་མེད་པར་བཟང་ངན་གྱི་ཤན་འབྱེད་མཁན་ལ་བདེན་པའི་གཞུང་དྲང་བ་ཞིག་འདུག་པས། ཉམ་ཆུང་བཙོན་པ་བདག་ལྟ་བུ་ཞིག་ཀྱང་བཙོན་གྲོལ་དུ་བཏང་། མདའ་དཔོན་རང་གི་སྐུ་སྤོ་ཡིན་རུང་ཉེས་སྤྱོད་རྣམས་འགེབས་སུབ་ཡེ་ནས་མི་བྱེད་ཁར། ཉེ་བར་བཞུགས་པའི་ཁྲིམས་ཀྱི་ཆད་པ་དྲག་པོ་གཅོད་རྒྱུ་ལས་བཀས་བཅད་པ་དེ་ངའི་དགྲ་ཤ་ཡང་ལེན་ཐུབ་པ་བྱུང་། དེས་ན་ཁོང་ནི་ཤིན་ཏུ་ནས་བཀའ་དྲིན་ཆེ། ངས་ས་དབང་ཆེན་མོར་ངོ་དཀར་བའི་ཟང་ཟིང་གི་སྐྱེས་ཅི་ཡང་འབུལ་རྒྱུ་མེད་ཀྱང་ཐུགས་རྗེ་ཆེ་ཞུ་བར་མ་ཕྱིན་ན་ག་ནས་འགྲིག། དཀོན་མཆོག་དང་དབྱེར་མེད་དྲང་ཚུགས་ཆེ་བའི་མི་འདི་འདྲ་ཞིག་སླར་ཡང་འཕྲད་དཀའ་བས། ཁོང་གི་ཞལ་མཇལ་ཙམ་བྱས་ན་བསོད་ནམས་ཀྱང་འཕེལ་ངེས་རེད་སྙམ་སྟེ། ཐེ་ཚོམ་མེད་པར་ཕྱིར་ཐོན་ཏེ་གཙུག་ལག་ཁང་དུ་མཆོད་མཇལ་དུ་སོང་སྟེ་སྐུ་བརྙན་རེ་རེ་བཞིན་དུ་མདུན་དུ་སྨོན་ལམ་འདེབས་པ་དང་། ཇོ་བོའི་སྐུ་མདུན་དུ་བརྐྱང་ཕྱག་100་ཐམ་པ་ཕུལ་བའི་རྗེས་སུ། ཇོ་ཁང་ནས་ཐོན་ཏེ་ཐད་ཀར་ས་དབང་ཆེན་མོའི་གཟིམ་ཤག་ཕྱོགས་སུ་མྱུར་བར་བསྐྱོད་དོ། གཟིམ་ཤག་གི་སུམ་ཐོག་ཏུ་སླེབས་སྐབས། ཞབས་ཕྱི་ཁང་དུ་སྐུ་དྲག་གི་གཡོག་པོས་ཁེངས་ནས་འདུག་པ་མ་ཟད། ཨ་ཅག་གསལ་སྒྲོན་ལགས་ཀྱིས་ཞལ་ཏོག་ཁང་གི་ནང་དུ་ཡར་འགྲོ་མར་འགྲོ་བྱས་ཏེ་བྲེལ་འཚུབ་ཀྱིས་ལས་ཀ་བྱེད་བཞིན་ཡོད་པ་མཐོང་བས། དཔལ་ལྡན་གྱིས་མགྱོགས་མྱུར་ཞབས་ཕྱི་ཁང་གི་སྒོ་སྤང་རྒྱབ་ཏུ་ཡིབ་ནས་བསྡད། སྐུ་ངོ་མི་དཔོན་གྱིས་ཞབས་ཕྱི་གཞོན་པ་ཞིག་ཡོད་པ་དེས་དཔལ་ལྡན་མཐོང་བ་དང་འགྲམ་དུ་ཡོང་ནས་ཞེད་སྣང་ཆེན་པོས། དཔལ་ལྡན། རང་ག་རེ་བྱེད་པར་ཡོང་བ་ཡིན་ནམ། དེང་སྐབས་ནང་རྩེ་ཤག་གི་སྐོར་བྱ་བས་ག་ས་གང་ལ་ཁྱོད་འཚོལ་བཞིན་འདུག་ལ། དེ་རིང་སྐུ་ངོ་མི་དཔོན་དང་མདའ་དཔོན་སོགས་ཚང་མ་གསོལ་ཚིགས་ལ་ཕེབས་འདུག་པས་ཁྱོད་མཐོང་ན་ཐར་བ་གཏོང་གི་མ་རེད། མགྱོགས་པོ་ཁྲིད་རྒྱུགས། ཞེས་བཤད་པ་ན། བསམ་ཡུལ་ལས་འདས་པའི་གནས་ཚུལ་འདི་རྣམས་ལ་དཔལ་ལྡན་ཡིད་ག་ལ་ཆེས། ཡིན་ཀྱང་དོགས་ཟོན་སྔོན་མེད་ཀྱིས་དངོས་ཡོད་ཀྱི་གནས་ཚུལ་ཇི་བཞིན་རྟོག་ཞིབ་ཅིག་བྱེད་བསམ་ནས། ཞབས་ཕྱི་ཚོ་གསོལ་ཚིགས་འབུལ་བའི་ལས་བྲེལ་གྱི་སྣང་བ་མེད་པའི་སྐབས་སུ་ཉིས་ཐོག་གི་ཐོག་ཡང་ལ་སོང་ནས། གཟིམ་ཆུང་གི་ཤེལ་ཁྲའི་ཕྱི་ནས་བལྟས་པས་གཟིམ་ཆུང་ནང་དུ་ཅོག་ཙེས་ཁེངས་ཤིང་། ཅོག་ཙེ་རེ་རེའི་མཐའ་སྐོར་དུ་སྐུ་མགྲོན་གྱིས་བསྐོར་ནས་འདུག་པ་ལ། ཅོག་ཙེ་དང་པོའི་ཐོག་ཏུ་ས་དབང་ཆེན་མོ་དང་དེའི་འགྲམ་དུ་ལྷ་སྲས་འཇིགས་མེད་གྲགས་པ་བསྡད་འདུག། དེ་ནས་རིམ་བཞིན་ཅོག་ཙེ་ཁག་ལ་བལྟས་པས། མི་དཔོན་དང་མདའ་དཔོན་ཡང་གསོལ་ཚིགས་ལ་ཡོད་པ་མཐོང་བས། དཔལ་ལྡན་ནི་རང་གི་མིག་ལ་ཡང་ཡིད་མ་ཆེས་པར་ལག་པས་མི་གཉིས་ཀ་ཕར་ཕར་བཏང་སྟེ་བལྟས་ཀྱང་དེ་རང་ཡིན་པ་མཐོང་ནས་ད་དུང་མུ་མཐུད་དུ་ཞིབ་ལྟ་བྱས་པས་བསྡད་པ་ན། མདའ་དཔོན་དམག་ཆས་ཆ་ཚང་ཞིག་གྱོན་ནས་ཡར་ལངས་ཏེ་ས་དབང་ཆེན་མོའི་འགྲམ་དུ་སོང་ནས་ལག་པར་ཆང་ཕོར་གང་ཁྱེར་ཏེ། སྐུ་མགྲོན་ཡོངས་རྫོགས་ལ་ཁ་གཏད་ནས་སྐད་གསང་མཐོན་པོས་འདི་སྐད་དུ་སྨྲས་སོ། སྐུ་མགྲོན་རྣམ་པ་ཚོ། དེ་རིང་ནི་ལྷ་སྲས་འཇིགས་མེད་གྲགས་པ་སྙུན་གཞི་ལྡང་བའི་རྟེན་འབྲེལ་གྱི་གསོལ་སྟོན་ཡིན། ལྷ་སྲས་འཇིགས་མེད་གྲགས་པ་ནི་སྐུ་ངོ་ས་དབང་ཆེན་མོའི་རིགས་ཀྱི་མྱུ་གུ་ཁོ་ན་ཉིད་ཡིན་པ་དང་། ཁོང་ནི་གཟིམ་ཤག་གི་ཤུལ་འཛིན་ཡིན་པ་མ་ཟད། འབངས་འཁོར་གཡོག་གི་མགོ་འདྲེན་དང་སྐུ་ཉེ་ལྟེ་བཅས་ལ་མགོ་འདོན་འཚོ་སྐྱོང་མཛད་པོ་ཁོ་ན་ཉིད་ཡིན། ཉེ་ལམ་དཔལ་ལྡན་ཞེས་པའི་རྐུན་མ་རྫབ་ཆེན་ཞིག་གིས་ལྷ་སྲས་ཀྱི་བླ་གཡུ་བརྐུས་ཕྱིར་གྱི་བྲོས་བྱོལ་དུ་སོང་འདུག། དེང་སྐབས་ང་ཚོས་ཁོ་བ་བཙལ་འཚོལ་བྱེད་བཞིན་ཡོད་པ་ཡིན། དེས་ན་ལྷ་སྲས་ནི་བར་སྐབས་སྙུན་གཞི་མནར་ཏེ་ཧ་ཅང་ཉེན་ཁའི་ཚབས་སུ་སླེབས་ཀྱང་། གཟིམ་ཤག་ནས་ཡར་དཀོན་མཆོག་ལ་མཆོད་འབུལ་དང་མར་དབུལ་བོར་སྦྱིན་གཏོང་། བར་དགེ་འདུན་ལ་བསྙེན་བཀུར། དེ་མིན་རིམ་པ་མགྲོན་སོགས་དཀར་ཕྱོགས་ཀྱི་ཆོ་ག་བསམ་གྱིས་མི་ཁྱབ་པ་སྒྲུབ་པར་མཛད་ཅིང་། དེ་དང་ཕྱོགས་མཚུངས་སུ་འཕྲོད་བསྟེན་སྨན་གྱིས་ལྷོད་མེད་ལྷུར་བཞེས་གནང་བ་བཅས་ལ་བརྟེན་ནས་ད་ཆ་སྙུན་གཞི་ཡོངས་སུ་གདེང་སྐྱེས་བྱུང་། བཀྲ་ཤིས་པའི་ཉི་མ་འདིར་ངས་སྐུ་ངོ་ས་དབང་ཆེན་མོའི་སྐུ་ཚབ་བྱས་ཏེ་སྐུ་མགྲོན་རྣམ་པ་ལ་མཆོད་ཆང་འདེགས་རྒྱུ་ཡིན་པས། ལྷན་རྒྱས་ནས་ཞལ་དཀར་ཕྱག་བཞེས་ཀྱིས་མཉམ་དུ་གནང་རོགས་གནང་། ཞེས་འཇང་ཉམས་དང་བཅས་ཏེ་གཏམ་བཏང་བ་ན། སྐུ་མགྲོན་ཡོངས་རྫོགས་གདན་ལས་ལངས་ནས་གད་གཡོལ་བཏགས་ཏེ་ཆང་འཐུང་བ་དང་ཧ་ཧ་ཧེ་ཧེ་ལ་སོགས་པའི་བཞད་གད་ཀྱི་སྒྲས་ཁེངས་པར་གྱུར། ཚུལ་འདི་རྣམས་མཐོང་བ་ན་དཔལ་ལྡན་བསམ་ཡུལ་ལས་འདས་ཏེ་ཁོང་ཁྲོའི་རྦ་རླབས་རབ་ཏུ་གཡོས་ནས་སིག་སིག་སིག་འདར་ཞིང་ཡ་སའི་མ་མཆུ་མནན་ནས་འདི་སྙམ་དུ་བསམས་སོ།